ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཡུཀ་རེན་གྱི་དམག་སྡེ་གསུམ་པས་གཞུང་འབྲེལ་གྱི་བརྙན་པར་ཞིག་ཕྱིར་བསྒྲགས་བྱས་དོན་ལྟར་ན། ཡུཀ་རེན་གྱི་ཤར་ཕྱོགས་གྲོང་ཁྱེར་སྦག་མུད་ཀྱི་ཉེ་འགྲམ་ཁུལ་དུ་ཡུཀ་རེན་གྱི་དཔུང་དམག་གིས་ཨུ་རུ་སུའི་དམག་མིའི་ས་དོང་རྟེན་གཞི་ཁག་གི་ཐོག་ལ་གཏོར་རྒོལ་དྲག་པོ་བྱས་ཡོད་པ་རེད། སྦག་མུད་གྲོང་ཁྱེར་འདི་ནི་ཕྱོགས་གཉིས་ཀྱི་བར་ལ་ཟླ་བ་མང་པོའི་རིང་ལ་འཐབ་འཁྲུག་བྱས་པའི་རྗེས་སུ་ཨུ་རུ་སུ་ཡིས་བཙན་བཟུང་བྱས་ཡོད་ཀྱང་། ད་ཆ་ཡུཀ་རེན་གྱི་དཔུང་དམག་གིས་གྲོང་ཁྱེར་འདི་ཕྱིར་ལེན་བྱེད་རྒྱུར་འཐབ་རྒོལ་དྲག་པོ་བྱེད་བཞིན་པ་རེད། དེའི་བར་ན་ཡུཀ་རེན་གྱི་ནང་ལ་དམག་འཁྲུག་འདིའི་སྐོར་ལ་གནས་ཚུལ་གསར་ཤོས་སུ། ཨུ་རུ་སུའི་གཞུང་འབྲེལ་མི་སྣ་ཁག་གིས་བརྗོད་དོན་བྱས་ན། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཡུཀ་རེན་གྱི་མི་མེད་འཕུར་གྲུ་ཞིག་གིས་ཨུ་རུ་སུའི་རྒྱལ་ས་མོ་སི་ཀོའི་ནང་ལ་ཁང་ཆེན་ཞིག་གི་ཐོག་བརྩེགས་24པའི་ཐོག་ལ་གཏོར་རྒོལ་བཏང་ཡོད་པ་དང་། ཨུ་རུ་སུ་ཡིས་ཡུཀ་རེན་གྱི་གཏོར་རྒོལ་འདིར་འཇིགས་སྐུལ་བའི་བྱ་སྤྱོད་ཞེས་བོས་ནས། ཡུཀ་རེན་གྱི་ཕྱོགས་ནས་ད་དུང་མི་མེད་འཕུར་གྲུ་གཞན་ཁག་ཅིག་བློས་གཏོང་བྱས་པ་དེ་དག་ཨུ་རུ་སུས་བར་སྣང་གི་ཐོག་ལ་གཏོར་སྐྱོན་བཏང་ནས་ས་ཐོག་ལ་གནོད་སྐྱོན་སྔོན་འགོག་བྱེད་ཐུབ་ཡོད་ཅེས་བརྗོད་ཀྱི་ཡོད་པ་རེད། འོན་ཀྱང་ཡུཀ་རེན་གྱི་ལྷོ་ཕྱོགས་གྲོང་ཁྱེར་ཁེར་སོན་གྱི་གཞུང་འབྲེལ་མི་སྣ་ཁག་གིས་གསུངས་དོན་བྱས་ན། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨུ་རུ་སུས་ཨི་རན་གྱིས་བཟོས་པའི་མི་མེད་འཕུར་གྲུ་བེད་སྤྱོད་བྱས་ཏེ། གྲོང་ཁྱེར་ཁེར་སོན་གྱི་ཤེས་ཡོན་དང་ལུས་རྩལ་བསྟི་གནས་ཁང་ཆེན་ཞིག་གི་ཐོག་ལ་གཏོར་རྒོལ་བྱས་པ་འདིའི་ནང་ལ་འཆི་རྨས་ཀྱི་གནས་ཚུལ་ཚབས་ཆེ་བྱུང་ཡོད་པ་རེད། དེ་བཞིན་དེའི་སྔོན་དུ་རེས་གཟའ་ཟླ་བའི་ཉིན་མོ་སྲིད་འཛིན་ཝ་ལ་ཏི་མེར་ཛེ་ལན་སི་ཀི་གི་བཞུགས་གནས་གྲོང་ཁྱེར་ཀི་རི་ཡ་རི་གི་ཐོག་ལ་ཨུ་རུ་སུས་མེ་ཤུགས་འབར་མདེལ་གྱི་གཏོར་རྒོལ་བྱས་པའི་ནང་ལ་ཉུང་མཐར་ཡང་མི་དྲུག་སྲོག་སྐྱོན་བྱུང་བའི་རྐྱེན་གྱིས། རེས་གཟའ་ཟླ་བའི་ཉིན་མོ་སྲིད་འཛིན་ཛེ་ལན་སི་ཀི་ཡིས་རྒྱལ་ཡོངས་གསུང་བཤད་ཀྱི་ནང་ལ། Сегодня в 7 вечера завершена ритуальная операция. ང་ཚོའི་ཕྲུ་གུ་དང་བུད་མེད་རྣམས་ཐེ་བའི་མི་མང་གི་རྒྱུན་ལྡན་འཚོ་བའི་བདེ་འཇགས་སྲུང་སྐྱོབ་བྱས་ཏེ། ཨུ་རུ་སུའི་འཇིགས་སྐུལ་གྱི་བྱ་སྤྱོད་འདི་དག་ལ་ང་ཚོས་བརྡ་ལན་ཕར་རྒོལ་བྱེད་རྒྱུར། ང་ཚོ་ལ་རྒྱང་ཐག་འཕེན་ཚད་རིང་བའི་དྲག་ཆས་གོ་མཚོན་གྱི་དགོས་མཁོ་ཆེན་པོ་འདུག་ཅེས་དང་། འཛམ་གླིང་ཡོངས་ཀྱིས་ཨུ་རུ་སུའི་ཐོག་ལ་དམ་དྲག་གནོན་ཤུགས་འདི་དག་ད་དུང་ཇེ་ཆེར་གཏོང་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། དེའི་བར་ན་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་མེ་ཐིའུ་མི་ལར་གྱིས་རེས་གཟའ་ཟླ་བའི་ཉིན་མོ་གསུངས་དོན་བྱས་པ་ཡིན་ན། We do, of course, support this summit. We have long said. ཨ་མི་རི་ཀའི་གཞུང་འབྲེལ་མི་སྣ་ཁག་གིས་སའུ་ཏི་ཨ་རེ་བི་ཡའི་ནང་ལ་ཡུཀ་རེན་གྱི་ཐོག་ལ་ཆེས་མཐོའི་ཚོགས་འདུ་ཞིག་སྐོང་ཚོགས་གནང་གི་ཡོད་པ་འདིའི་ནང་ལ་ཕེབས་ཞུགས་གནང་གི་ཡོད་པ་རེད། Wall Street Journal གསར་ཤོག་གི་གནས་ཚུལ་སྤེལ་དོན་ལྟར་ན། སའུ་ཏི་ཨ་རེ་བི་ཡའི་གཞུང་གིས་ནུབ་ཕྱོགས་པའི་རྒྱལ་ཁབ་ཁག་དང་ཡུཀ་རེན། དེ་བཞིན་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཁག་གི་ཆེས་མཐོའི་ཚོགས་འདུ་ཞིག་སྐོང་ཚོགས་གནང་བ་འདིའི་ནང་ལ། ཡུཀ་རེན་གྱི་སྲིད་འཛིན་ཝ་ལ་ཏི་མེར་ཛེ་ལན་སི་ཀི་ཡིས་དམག་འཁྲུག་འདི་མཚམས་འཇོག་ཡོང་རྒྱུར་དམིགས་པའི་ཞི་བའི་གྲོས་འཆར་ཞིག་བཏོན་པ་དེ་ལག་ལེན་བསྟར་ཕྱོགས་ཀྱི་ཐོག་ལ་གྲོས་བསྡུར་གནང་འཆར་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།